འོ་བ་ཁམས་འཕོ་འགྱུར་གླིང་གི་ཚོགས་མི་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནས་ངས་ཁ་སང་བེ་རི་རྒྱལ་པོའི་ལོ་རྒྱུས་གནས་བསྡུས་ཀྱི་སྐབས་སུ། དེ་ནས་བེ་རི་དོན་ཡོད་རྒྱལ་གྱི་མ་དེ་ལ་དེ་ནས་བསམ་གྲུབ་རྒྱལ་མོ་ཟེར་ལབ་བཞག་འདུག་དེ་ངས་བཏང་བཞག་འཇོག་གི་པར་གཞི་ཅིག་འདུག་བ། དེ་སྔོན་མ་ཞུ་དག་དེ་འདྲ་མ་སོང་བའི་སྐབས་ཀྱི་དེ་ནས་མཚན་ཞུ་བྱས་བཞག་འཇོག་ཅེས་ད་དྲ་ཐོག་འགྲོ་དེ་དེ་འདྲས་ཅིག་བྱུང་ཡོད་ས་རེད་ཤག་དེ་ངས་ཁ་སང་པར་གཞི་དེ་ཕར་བཏང་ནས་དེ་གཞི་བཞག་འདྲ་ཅིག་ཤེས་ཡོང་དུས་དེ་མིང་དེ་དེ་ག་རང་སླེབས་ཤག་བསམ་གྲུབ་རྒྱལ་མོ་དེ་བེ་རི་དོན་ཡོད་རྒྱལ་ཁོ་རང་གི་བཙུན་མོ་ཡིན་པ་ལས་མ་མིན་པ། འོ་དེ་འདྲས་ཀྱི་དེ་ཉིད་གོང་དུ་མི་སྣ་ངོ་སྤྲོད་བྱེད་ས་ནང་གི་ཤེས་བྱ་ཚར་ཡོད། འོ་དེ་ནང་བཞིན་རེད། ཁ་སང་གི་དེ་རྩོམ་ཡིག་དེ་ཁོ་རང་ཞུ་དག་མ་སོང་བའི་སྐབས་ཀྱི་མཚན་ཞུ་ཅིག་རེད་ཤག་དེ་ཡིན་དུས་ཁ་སང་ངས་བཤད་དུས་ཡང་དེ་ག་ནང་བཞིན་རེད་ཅེས་ཤེས་ཤག་འོ་དེ་ཡིན་དུས་དེ་ལ་ཏག་ཏག་མ་བདེ་བ་ཅིག་བྱུང་ཤག་ཟེར། ད་བེ་རི་རྒྱལ་པོ་ཁོ་རང་གི་མ་དེ་ལ་དེ་ནི་མིང་དེ་དཀར་མོ་མཚོ་ཟེར་གི་ཡོད་རེད། དེ་བྱས་འོང་དུས་ཁ་སང་ངས་ལྷ་ཐོ་རྒྱལ་པོ་ས་ལ་འགྲོ་མཁན་གྱི་བེ་རི་བཟའ་དེ་ལ་ཡང་དཀར་མོ་མཚོ་ཟེར་ལབ་བཞག་ཡོད་རེད་ཟེར། དེ་ཡང་ལབ་བཞག་ཡོད་ས་རེད་ཤག་དེ་ལ་ཀླུ་མོ་དཀར་ཟེར་གི་རེད། དེའི་མིང་དེ་ལ། འོ་དེ་ཡིན་དུས་དེའི་བེ་རི་རྒྱ་ཚང་གི་དེ་ནས་མ་དང་བུ་མོ་མནའ་མ་དེ་ཚོ། དེ་ནས་ངས་ཤེས་ཡོང་དུས་མིང་དེ་ཚོ་ཏོག་ཙམ་འཁྲུག་བསྡད་པ་འདྲ་བོ་ཅིག་བྱུང་ཤག་འོ་དེ་ཅིག་ནོར་ནས་ཤེས་བཞག་པ་འདྲ་བོ་དང་ཁ་ནོར་ཁོ་སོང་བ། འོ་ད་དེ་འདྲས་ཡིན་འདུག་དེ་ཡིན་དུས་དེ་ཚོ་ལ་ཅིག་དེ་ནས་ག་རེ་ཟེར་གི་རེད། འོ་ཏོག་ཙམ་ད། འོ་གསལ་འདེབས་ཀྱི་ཚུལ་འདྲ་བོ་ཅིག་དེ་འདྲས་ཡིན། དེ་སྤྱིར་བཏང་གི་བྱས་ན་ང་ད་ལྟ་ལོ་རྒྱུས་ཀྱི་ཕར་རྒྱབ་ལོགས་ཀྱི་ད་མི་སྣ་དང་དེ་ཚོ་བཤད་ཡ་དེ། ཡིག་ཆ་དང་དེ་ཚོ་གས་ལྟ་ས་མེད་འཇོག་འདྲ་བྱས་ཡོད། ད་ལྟ་ངའི་འཁྲིས་ལ་དེ་ཚོ་གི་བེ་རི་རྒྱལ་པོ་གི་ད་ཅིག་རྒྱབ་ལྗོངས་ཀྱི་མི་སྣ་དང་དེ་ཚོ་གི་ལྟ་ཡ་གི་ལོ་རྒྱུས་དེ་གི་ད་ལྟ་ངའི་འཁྲིས་ལ་མེད། ངས་ད་ལྟ་ལྟ་ཡ་དེ་ང་རང་གི་བྲིས་ཡང་འཇོག་བེ་རི་རྒྱལ་པོའི་དམག་འཁྲུག་གི་སྐོར་དེ་ལྟ་གི་ཡོད་དུས་དེའི་ནང་ལོགས་ལ། དེ་ནས་དེ་ཚོ་རྒྱབ་ལྗོངས་ཀྱི་མི་སྣ་དེ་ཚོ་ཤུགས་ཆེན་པོ་བྲིས་ཡོད་མ་རེད། དེ་བྲིས་མེད་དུས། དེ་ནས་རྒྱབ་ལྗོངས་དེ་གི་ལས་ས་ལས་ས་ཕར་གླེང་འོང་དུས་ཡང་ཅིག་ག་རེ་ཟེར་གི་རེད། ཁོ་མིང་དེ་གོ་རིམ་འཁྲུག་པ་ལ་སོགས་པ་དང་ལོ་ཚིགས་ལ་སོགས་པ་དེ་འདྲའི་ཏོག་ཙམ་ཏག་ཏག་མ་བདེ་བ་དང་གོ་རིམ་སྔ་ཕྱི་འཁྲུག་བསྡད་པ་དེ་འདྲའི་ཡོང་ཤེས་ཁ་ས་འདུག་དེ་ཡིན་ཚར་དུས་ཨ་ནི་ང་རང་ཚོ་ཏོག་ཙམ་ག་རེ་ཟེར་གི་རེད། ཁོ་ད་ཉན་ཤེས་གོ་ཤེས་གནང་དགོས་ཡ་བོ་དེ་འདྲའི་ཁ་ཤས་ཅིག་འདུག་ད་བེ་རི་རྒྱལ་པོ་དེ། དེ་ནས་ཁོ་མི་གི་མི་གཞི་འདྲ་བོ་དང་ཡང་ན་མི་ཁོ་རང་གི་གཤིས་ཀ་འདྲ་བོ་དང་། དེ་ནས་མི་ཁོ་རང་གི་ཆོས་ལུགས་ལ་དད་མོས་སེམས་ཀྱི་གཏིང་ནས་ག་ཚོད་བྱེད་ཀྱི་ཡོད་མེད་ལ་སོགས་པ། འོ་ད་དེ་འདྲའི་ཁ་ཤས་ཅིག་གང་ལྟར་བེ་རི་རྒྱལ་པོ་གི་མི་གཞི་དང་དེ་གི་ཆོས་ལུགས་དད་མོས་ཀྱི་སྐོར་ཡང་ཏོག་ཙམ་ཅིག་ཁ་བརྡ་ཁ་ཤས་ཅིག་བྱས་ན་བསམ་སོང་། འདི་མཚམས་ནས། དེ་ནས་སྤྱིར་བཏང་ང་རང་ཚོ་ལོ་རྒྱུས་དེ་ཚོ་ནང་ལ་ཁོ་ཨ་ནི་བོན་པོ་ལ་ཞེ་པོ་དད་ཀྱི་ཡོད་པ་དེ་རྒྱུ་མཚན་དུ་བྱས་ནས་ཨ་ནི་སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཅིག་ད་དགྲ་བྱས་སོང་བ། འོ་ད་དེ་ང་རང་ཚོ་ཅིག་དཔེ་འདི་གི་ལོ་རྒྱུས་མང་ཆེ་ཤོས་ནང་དེ་བྲིས་བཞག་ཡོད་རེད། ཅིག་ཕར་རྣམ་པ་འདྲ་བོ་ཅིག་བལྟས་ན་ཡང་དེའི་བཟོ་འདྲ་བོ་ཅིག་ཤུགས་ཆེན་པོ་ཐོན་བསྡད་ཀྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་རྒྱལ་བ་ལྔ་པ་གི་རྣམ་ཐར་ནང་ལོགས་ལ་ཡང་ཤུགས་ཆེན་པོ་གི་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་དགྲ་བསྡད་པ་དེ་འདྲའི་བཀོད་བཞག་ཡོད་རེད། པཎ་ཆེན་བསོད་ནམས་གྲགས་པ་གིས་ད་དགའ་ལྡན་ཁྲི་པ་གནང་བསྡད་པའི་གི་སྐབས་ལ་དེ་ནས་བེ་རི་གི་རྒྱལ་པོ་དེ་སངས་རྒྱས་ཀྱི་བསྟན་དགྲ་ལ་བརྩིས་ནས་དེའི་སྒང་ལ་ཅིག་60་ལྕགས་མཁར་ལ་སོགས་པ་བརྒྱབ་བསྡད་ཡ་ད་དེ་འདྲའི་གི་ལོ་རྒྱུས་ཡང་ཡོད་རེད། འོ་ད་དེ་བྱས་འོང་དུས་གང་ལྟར་ཅིག་དེ་འདྲའི་ཅིག་ཤུགས་ཆེན་པོ་ཅིག་དེ་འདྲའི་ཞིག་ཡོད་རེད། ད་སྤྱིར་བཏང་གི་ཁོ་རང་གི་མི་གཞི་དེ་ག་འདྲའི་ཡོད་མེད་ལ་སོགས་པ་དེ་ད་ཁམས་སྤྲུལ་གྱིས་ཅིག་མཛད་བཞག་པའི་གི་ད་ཁོ་རང་གི་རྣམ་ཐར་གྱི་ནང་ལོགས་ལ་བེ་རི་རྒྱལ་པོ་གི་སྐོར་ཐོན་བསྡད་ཡ་དེ་གཙོ་བོ་བྱས་ནས། དེ་ནས་གོང་འོག་གི་ཅིག་ད་ཁོ་རང་གི་བྱེད་སྟངས་བྱེད་ལུགས་མང་པོ་ཅིག་བསྒྲིགས་པ་ཡིན་ན། དེ་ནས་ཁོ་རང་གི་མི་གཞི་དེ་ལ་ཅིག་ཐོབ་ཡོང་ཚད་དེ་ཅིག་ཟ་འགྲོ་མཁན་དང་ད་གཏོར་འགྲོ་མཁན་གསུག་འགྲོ་མཁན་འདྲ་བོ་ཅིག་མིན་པ་གི། མི་གཞི་དེ་ཁོ་རང་ག་རེ་ཟེར་གི་རེད། དེ་ནས་བརྟན་པོ་ཞེ་པོ་ཅིག་ཡིན་པ། རང་གི་ཉེ་འཁྲིས་ལ་ཡོད་པའི་གི་ཅིག་འཁོར་དང་གཡོག་དེ་ཚོ་ལ་ཡང་ ཡིད་ཆེས་ཆེན་པོ་བྱེད་མཁན། དེ་འདྲའི་གི་སྐོར་དེ་མཁའ་འགྲོ་གི་རྣམ་ཐར་ནང་ལོགས་ལ། རང་གི་མངའ་འོག་ལ་ཡིད་ཆེས་ཆེན་པོ་བྱེད་མཁན་ཅིག་འདུག་དེ་ཡིན་དུས་ཕར་ཚུར་འཁོར་གཡོག་ལ་ཅ་ལག་བསྐུར་ཡ་དང་དེ་འདྲའི་གི་ཅིག་ཁོང་ལ་འབུལ་བ་ཕུལ་ཡ་ལ་སོགས་པ་གི་མཚོན་པའི་གི་དེ་འདྲའི་ཅིག་འོང་དུས་ཅ་ལག་འདི་འདྲའི་འདི་འདྲའི་བསྐུར་ཡོད་གི་འཕྲུལ་དབུ་བཟུང་ཟེར་ཡ་གི་བཟོ་འདྲ་བོ་དང་། ཡང་ན་ཅིག་འབྱོར་འཛིན་གྱི་ཚུལ་འདྲ་བོ་དེ་འདྲའི་བྱེད་དགོས་ཡ་ཁྱོན་ནས་མི་བྱེད་མཁན་འདྲ་ཅིག་འོ་དེ་འདྲའི་ཅིག་འདུག་དེ་ནས་དེ་ཙམ་དུ་མ་ཟད་ཀྱི་བེ་རི་རྒྱལ་པོ་དང་དེའི་འཁོར་གཡོག་གང་ག་ལ་དུས་རྒྱུན་ཅིག་ག་རེ་ཟེར་གི་རེད། ཁོ་ཁ་ནང་འདྲ་བོ་དེ་འདྲའི་འདོན་སྲོལ་ཡང་གང་ཡང་མི་འདུག་ཟེར། ཕྲེང་བ་ཡོད་མཁན་ཡང་ཉུང་ཉུང་རེད་ཤག་ཟེར། དེ་ནས་ཅིག་ཁ་ཟས་གཙོ་བོ་ད་ཅིག་ཤ་དང་འདི་འདྲའི་ལ་ཟ་ཡ་དང་ད་དེ་འདྲའི་ཅིག་ཕྱིའི་བཤའ་ཡ་ལ་སོགས་པ་དེ་ཚོ་ལ་ཡང་འཛེམ་པ་འདྲ་གང་ཡང་མེད་མཁན་འདྲ་ཅིག་འོ་དེ་འདྲའི་ཅིག་འདུག་ཟེར། ད་ཁོང་གི་བེ་རི་རྒྱལ་པོ་གི་སྐོར་དེ་འདྲའི་ཅིག་བཀོད་བཞག་ཡོད་རེད། དེ་གཅིག་རེད། གཉིས་པ་དེ། དེ་ནས་འཁྲིས་ལ་ཡོད་མཁན་གྱི་མི་མང་པོ་ཅིག་གིས་ཁོང་ལ་དད་མོས་བྱས་བསྡད་ཀྱི་ཡོད་པ་དེ་འདྲའི་གི་ཡང་བཤད་རྒྱུ་མང་པོ་ཡོད་རེད། ད་སྤྱིར་བཏང་གི་བྱས་པ་ཡིན་ན་གཡུང་དྲུང་བོན་གྱི་ཕྱོགས་ནས་འདི་ག་རེ་ཟེར། ད་བླ་ཆེན་ཚེ་དབང་རིག་འཛིན་གྱིས་ཅིག་ད་སྤྲུལ་སྐུ་ཡིན་ཟེར་ནས་ངོས་འཛིན་བྱས་པ་ལ་སོགས་པ་དེ་འདྲའི་གི་སྐད་ཆ་ཡང་ཡོད་རེད། དེ་ཙམ་དུ་མ་ཟད་ཀྱི་ཁོ་མི་ལས་འདས་པའི་གི་སྐད་ཆ་མང་པོ་ཅིག་ཡོད་དུས་ཁོ་ལ་ཅིག་མངོན་ཤེས་རྫུ་འཕྲུལ་གྱི་ཚུལ་འདྲ་བོ་དང་ཡང་ན་ཅིག་ད་ཅིག་གཞི་བདག་དང་ལྷ་གི་ཅིག་རྣམ་སྤྲུལ་ཡིན་པ་ལ་སོགས་པ་དེ་འདྲའི་གི་གླེང་ཕྱོགས་མང་པོ་ཅིག་ཡོད་དུས། གཡས་གཡོན་24གི་ད་མི་ཚང་མ་གི་གུས་བཀུར་བྱས་པ་ཙམ་མ་ཟད་ཀྱི་དད་མོས་བྱས་བསྡད་པའི་གི་དེ་འདྲའི་གི་སྐད་ཆ་མང་པོ་ཅིག་ཡོད་རེད། སྣང་ཞིག་རྒྱལ་བ་བློ་གྲོས་དེ་འདིའི་འགྲོ་བའི་སྐབས་སུ། དེ་ནས་བེ་རི་རྒྱལ་པོ་ལ་སྐྱབས་སུ་མཆི་ཟེར་ནས་ཐལ་མོ་སྤྱི་གཙུག་ཏུ་བཞག་ནས་གྲོངས་སོང་བ་རེད་ཟེར་ནས་དེ་འདྲའི་བཤད་སྲོལ་ཡང་ཡོད་རེད། ད་དེ་འདྲའི་བྱས་ནས་ཁོ་གི་མི་གཞི་དེ་གཅིག་གཅིག་བྱས། དེ་ནས་དམག་འཁྲུག་གི་སྐོར་དེ་དང་ཁོའི་ཆོས་ལུགས་ཀྱི་དད་མོས་དེ་ལ་བལྟ་འོང་དུས། དེ་ཁམས་སྤྲུལ་དེ་ལ། དེ་ནས་ཁོ་རང་གི་ཅིག་ད་ཕྱི་ལོ་1619ཡས་མས་ནས་ད་ཁོང་གཉིས་དངོས་སུ་འབྲེལ་བ་བྱུང་ནས། དེ་ནས་ཅིག་དེ་ལ་ག་རེ་ཟེར་གི་རེད། ཁོ་མཆོད་ཡོན་ཆགས་ནས་ཞེ་པོ་ཅིག་བྱས་བསྡད་ས་ཅིག་ཡོད་རེད། དེ་མ་གཏོགས་གི་དེ་ནས་དེ་སྤུས་པའི་གི་ཁོ་རང་རང་དབང་ཚད་བཟུང་བསྡད་པའི་སྐབས་སུ་ད། ཆབ་འབྲིང་འཕགས་པ་ལྷ་ཡིན་ན་རེད། དེ་བཞིན་དུ་གི་བོན་པོ་གི་དེ་ཚོ་ལ་ཡང་ཤུགས་ཆེན་པོ་ཞེ་པོ་དེ་འདྲའི་སེམས་གཏིང་གི་དད་མོས་དེ་ག་ཚོད་ཡོད་ན་བསམ་བསམ་འདྲ་བོ་ཅིག་ཆོས་ལུགས་དེ་དང་དེ་གི་དེ་ཚོ་ཁོ་རང་ལ་ཡང་ད་དགོས་མཁོ་ཡོད་རེད་བ། ཆོས་ལུགས་ལ་དད་མོས་བྱེད་མཁན་དེ་ཚོ་ད་ཁོ་རང་གི་ཞབས་ལ་ཚུར་འདུ་ཡག་གི་ཆེད་དུ་ཆོས་ལུགས་ལ་ངོ་སྲུང་ག་ཚོད་བྱེད་ཀྱི་ཡོད་ན། ད་དེ་འདྲའི་གི་དགོས་པ་མ་གཏོགས་གི་སེམས་གཏིང་ནས་དད་མོས་ག་ཚོད་བྱེད་ཀྱི་ཡོད་ན། དེ་འདྲའི་ཡང་སྐབས་ཁ་ཤས་ལ་ཐོན་གི་རེད། དཔེ་ཆ་མཚོན་པ་ཡིན་ན། དེ་ནས་ད་ལྟ་ཆབ་འབྲིང་འཕགས་པ་ལྷ་དེ་ཨ་ནི་ཡབ་བེ་རི་ཨ་འཕན་རྒྱལ་གྱི་དུས་སུ་དེ་ནས་གཟིམ་བདག་སྙིང་ཁང་ཡིན་པ། དེ་ནས་ཕྱིས་སུ་ཆབ་སྲིད་དང་ད་དབང་ཤུགས་ཀྱི་དོན་དག་ལ་དེ་ནས་བེ་རི་རྒྱལ་པོ་གིས་ཞེ་པོ་བྱས་མེད་པ་ཁོ་རང་གཉིས་འགལ་ཟླ་ཐོན་པ་དེ། དེ་ནས་ཆབ་འབྲིང་བླ་སྒོང་གི་ལོ་རྒྱུས་ཟེར་ཡ་མགྲོན་གཉེར་རྒྱལ་མཚན་གྱིས་བྲིས་བཞག་པ་དེ་དང་དེ་བེད་སྤྱོད་བཏང་ནས་བྲིས་བཞག་ཡག་གི་དེ་ནས་ང་རང་ཚོ་མཁན་ཆེན་བསམ་པའི་མཚན་ཅན་གྱིས་མཛད་བཞག་འཇོག་གི་ཆབ་མདོ་བྱམས་པ་གླིང་གི་གདན་རབས་དགེ་ལེགས་འོད་སྣང་འདྲེན་པའི་ངོ་མཚར་གཏམ་གྱི་སྐྱ་རེངས་ཟེར་ཡ་དེ་གའི་ནང་ལོགས་གང་ག་ལ་གང་ལྟར་གྱི་ཕ་དུས་སུ་དེ་ནས་གཟིམ་བདག་སྙིང་ཁང་ཡིན་ན་ཡང་ཨ་ནི་བུ་རྒྱལ་གྱི་སྐབས་སུ་དེ་ནས་འཁོན་འགྲས་ཆེན་པོ་བྱུང་བ་དེ་གའི་བཀོད་བཞག་ཡོད་རེད། དེ་ཡིན་ཚར་དུས། མདོར་ན་ཆོས་ལུགས་དེ་བེད་སྤྱོད་བཏང་ཡག་གི་དོན་དག་ལ་ངོ་སྲུང་གི་ཐོག་ནས་ག་འདྲ་བྱས་ཡོད་ན་མ་གཏོགས་ཁོ་རང་རང་གི་སེམས་ཀྱི་གཏིང་ནས་ཆོས་ལུགས་ལ་དད་མོས་ཆེན་པོ་ཞེ་པོ་དེ་འདྲ་མིན་པ་ཅིག་འོ་དེ་སྣང་ཚུལ་དེ་ཤུགས་ཆེན་པོ་ཡོད་རེད། ད་ཁོ་རང་ལ་དེ་ནས་གཙོ་བོ་འདྲ་དེ་ཡོད་ན་མེད་ན་དེ་དབང་སྒྱུར་དང་དམག་འཁྲུག་དེ་གཉིས་ལ་ཤུགས་ཆེན་པོ་དགའ་ནས་དེ་ག་རང་གི་སྟེང་ལ་ཁོ་དབྱིངས་འདྲ་ཅིག་འཕར་ནས། ཁོ་རང་གི་ཚོ་ཆབ་སྲིད་ཀྱི་དབང་ཆ་དེ་ལེན་ཡོང་དུས་ནས་དཔེར་ན་ཕྱི་ལོ་1619ད་དེ་འདྲའི་གི་ཡས་མས་ལ་གང་ལྟར་ཆབ་སྲིད་ཀྱི་དབང་ཆ་དེ་ལག་ཏུ་བྱུང་བ་ནས་བཟུང་སྟེ། དེ་ནས་ཅིག་ཚོ་སྲིད་དབང་བཞེས་དུས་ཡང་དེ་ནས་དམག་རྔ་ལྡིར་ལྡིར་དང་དམག་དུང་འུར་འུར་གྱི་གསེང་ནས་ཚུར་བླངས་བཞག་འཇུག་དེ་ནས་ཁོ་རང་གི་མི་ཚེ་དེ་ཡང་དེ་ནས་ཅིག་མདའ་གྲི་མདུང་གསུམ་གྱི་ཅིག་རྔམ་ཁ་གི་དཀྱིལ་ནས་དེ་ནས་མི་ཚེ་གི་མཇུག་དེ་རྫོགས་པ་དེ་འདྲའི་ཅིག་ཡིན་དུས། མདོར་ན་ཁོ་རང་གི་མི་ཚེ་གི་ནང་གི་དད་མོས་ཡོད་ན་མེད་ན་དེ་ཆབ་སྲིད་དང་དབང་སྒྱུར་ལ་བཅོལ་གི་འདུག་བསམ་བསམ་བྱས། འོ་ད་དེ་འདྲའི་ཅིག་ཁོ་རང་གི་མི་ཚེ་གི་ལོ་རྒྱུས་དེ་ཚོ་གང་ག་ལ་ཉམས་ཞིབ་བྱས་ཡོང་དུས་དེ་འདྲའི་ཅིག་ཐོན་གི་རེད། ཡིན་ན་ཡང་ད་རེས་གོང་དུ་ཞུས་པ་ནང་བཞིན་བྱས་ནས་ང་རང་ཚོ་ད་ཅིག་བན་དེ་དང་ཆོས་ལུགས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་ཁོ་ཅིག་ད་ ད་ཆོས་ལུགས་དེ་ལ་སྡང་པོ་ཞེ་པོ་ཅིག་བྱས་པ་རེད་ཟེར་ནས་དེའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ཅིག་བསྟན་པའི་དགྲ་བོ་དང་ད་ཅིག་སྡུག་ཡིན་ས་ལ་སོགས་པ་དེ་འདྲའི་མང་པོ་གསུངས་ཡོད་རེད་དེ། གང་ལྟར་ཀྱང་དེ་ནས་སངས་རྒྱས་ཀྱི་བསྟན་པ་ལ་འོ་བརྒྱལ་བྱས་པ་དང་དེ་འདྲའི་མང་པོ་གི་གོད་ཆག་བྱུང་བ་དེ་ཧ་ཅང་གི་བདེན་པ་རེད་དེ། དེ་བྱེད་དགོས་ལུགས་ཀྱི་རྒྱུ་རྐྱེན་དེ། ཆོས་ལུགས་ཀྱི་དད་མོས་དང་ཅིག་སོགས་གཞི་བྱས་པའི་སྐད་ཆ་དེ་ཆོས་ལུགས་པ་རང་གི་སྐད་ཆ་རེད་མ་གཏོགས་ཀྱི། དབང་སྒྱུར་པ་ཞིག་ག་རེ་ཟེར་གི་རེད། ཁོ་ཆབ་སྲིད་ལ་དད་མོས་བྱེད་ནི་དང་ཆབ་སྲིད་ཀྱི་ལྟ་གྲུབ་ལ་རང་གི་མི་ཚེ་གི་ཅིག་ད་ཡོད་ན་མེད་ན་གི་ད་ཕུགས་ནོམ་རེ་ཅིག་བརྩི་ནས་བྱ་བ་ལས་ཀ་སྒྲུབ་བསྡད་མཁན་གྱི་མི་གཅིག་གི་ངོས་ནས་བསམ་བློ་བཏང་ནས་བྲིས་བཞག་འཇོག་གི་ད་དེ་ཆོག་སྡོམ་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད་ཟེར་ནས། འོ་ད་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནས་ཁོ་རང་ཅིག་ག་རེ་ཟེར་གི་རེད། བེ་རི་དོན་ཡོད་རྒྱལ་པོ་དེ་མདོར་ན་ཆབ་སྲིད་ཀྱི་ལྟ་གྲུབ་ལ་དད་མོས་ཤུགས་ཆེ་བྱས་པའི་མི་ཞིག་ཡིན་པ་དེ། ད་དེ་ཅིག་ཁོ་རང་གི་ལོ་རྒྱུས་གོང་འོག་མང་པོ་ཅིག་བསྒྲིགས་ན་དེ་ཐོན་གི་རེད། ད་ཁོས་ཆབ་སྲིད་ཀྱི་དབང་སྒྱུར་བྱེད་ཡག་གི་ད་དེ་ཅིག་ག་རེ་ཟེར་གི་རེད། དད་མོས་ཤུགས་ཆེ་བྱེད་དུས་དེ་མངོན་འགྱུར་བྱེད་ཡག་དང་དེ་ཅིག་གྲུབ་འབྲས་ཐོབ་ཡག་ཅིག་བྱེད་དགོས་ན། ཨ་ནི་དབང་སྒྱུར་བྱེད་རྒྱུ་དེ་རེད། རེད་བ། དབང་སྒྱུར་བྱེད་རྒྱུ། དབང་སྒྱུར་དེ་བྱེད་དགོས་ན་དམག་འཁྲུག་དེ་ཡོང་ཡོང་མ། དབང་སྒྱུར་དང་དམག་འཁྲུག་གཉིས་དེ་ལུས་དང་གྲིབ་མ་བཞིན་དུ་དེ་ཆུ་ནི་ཁ་སོ་སོ་སེལ་རྒྱུ་མེད་པ་འདྲ་བོ་ཅིག་དང་། དེ་ནི་དུས་དང་རྣམ་པ་ཀུན་ཏུ་དགུང་དང་སྲང་གི་ནང་བཞིན་གྱི་མཉམ་བསྲེས་བྱས་ཏེ་ཡ། འོ་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་པ་དེ་འཛམ་གླིང་སྤྱི་གི་ལོ་རྒྱུས་ཀྱི་བྱུང་རིམ་ལ་བལྟས་ན་ཤེས་ཀྱི་ཡོད་རེད་ལ། དེ་བཞིན་དུ་གི་ཅིག་དམག་འཁྲུག་གི་བྱུང་བ་རིག་པ་གི་མཁས་ཅན་གང་ག་གི་འོ་དེ་འདྲའི་འདྲ་བོ་ཅིག་ཤེས་ཀྱི་ཡོད་རེད། སྤྱི་བཏང་གི་འགྲོ་བ་མིའི་རིགས་འདི་སྤྱི་ཚོགས་ཀྱི་གྲལ་རིམ་རེད་བ། ང་དཔོན་ཡིན། ཁྱེད་རང་གཡོག་རེད། གཡོག་པོ་གིས་དཔོན་པོ་ལ་འོས་འགན་སྤྲད་དགོས་རེད། འདི་ངའི་རེད་བ་རེད། ཕ་ཁོང་རེད་བ་རེད་ཟེར་ཡག་གི་སྤྱི་ཚོགས་ཀྱི་གྲལ་རིམ་དེ་མགོ་འབུས་ནས་བཟུང་སྟེ། དེ་ནས་དམག་འཁྲུག་གི་ལོ་རྒྱུས་དང་ཡང་ད་དེ་ནས་མགོ་འབུས་ཡོང་བ་འདྲ་བྱས། དེ་འདྲའི་འདྲ་བྱས་རེད། དེ་ཡིན་དུས་མི་གི་ལོ་རྒྱུས། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ཟེར་ཡ་དེ་དང་། དེ་ནས་དམག་འཁྲུག་གི་ལོ་རྒྱུས་ཟེར་ཡ་དེ་གཉིས་སོ་སོ་བཀར་ཡོད་རྒྱུ་འདྲ་བོ་ཅིག་ཁྱོན་ནས་མེད་འཇོག་གི། འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་དེ་དམག་འཁྲུག་གི་ལོ་རྒྱུས་ཀྱི་ད་ཁ་ལོ་འདྲ་བོ་ཅིག་བྱས་ནས་མར་སླེབས་བསྡད་འཇོག་འདྲ་བོ་ཅིག་འོ་ད་དེ་འདྲའི་ཅིག་རེད་ཟེར་ནས། ང་རང་ཚོ་ཅིག་ག་རེ་ཟེར་གི་རེད། འཛམ་གླིང་གི་ད་ལྟ་དམག་འཁྲུག་གི་ལོ་རྒྱུས་སྨྲ་བ་མང་ཆེ་ཤོས་ཀྱིས་དེ་འདྲ་བཤད་ཀྱི་རེད། ད་རེས་གོང་དུ་ཞུས་པ་ནང་བཞིན་གྱི་མདོ་ཧྲིལ་གྱིས་དྲིལ་བ་ཡིན་ན་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་དེ་དམག་འཁྲུག་གི་ལོ་རྒྱུས་དང་ཁ་བྲལ་རྒྱུ་མེད་པ། དེ་གཉིས་སོ་སོ་སེལ་རྒྱུ་མེད་པ་འདྲ་བོ་ཅིག་དེ་འདྲ་བཤད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། དེ་ནས་སིལ་སྒྱུར་གྱི་དམག་འཁྲུག་དང་གཡུལ་འཐབ་གྲགས་ཅན་ཟེར་ཡག་གི་དེ་འདྲའི་གི་དེབ་ཅིག་གི་ནང་ལོགས་ལ། དེ་ནས་འགྲོ་བ་མིའི་རིགས་ལ་དམག་འཁྲུག་ག་ཚོད་བྱུང་ཡོད་པ་དང་། འགྲོ་བ་མིའི་རིགས་ལ་དམག་འཁྲུག་མེད་པའི་གི་ལོ་རྒྱུས་ག་ཚོད་བྱུང་ཡོད་པ་གི་ཕྱོགས་བསྡོམས་ཅིག་བྱས་ཡོད་རེད། དཔེར་ན་སྤྱི་ལོའི་སྔོན་གྱི་ལོ་3600་ལོ་ནས་ཕྱི་ལོ་1960་གི་བར་གྱི་ལོ་5560་གི་ནང་ལོགས་ལ་འཛམ་གླིང་གི་སྒང་ལ་དམག་འཁྲུག་ཐེངས་ག་ཚོད་བྱུང་ཡོད་རེད་ཟེར་ན་14531་བྱུང་ཡོད་རེད། དེའི་ནང་ལོགས་ལ་ཤི་སོང་བའི་གི་མི་གྲངས་དེ་མི་དུང་ཕྱུར་36་ལྷག་ཙམ་ཤི་བ་རེད། ཡང་བཤད་ཀྱི་ཕྱི་ལོའི་སྔོན་གྱི་ལོ་1496་གི་ལོ་ནས་ཕྱི་ལོ་1861་གི་ལོ་བར་གྱི་ལོ་3357་གི་ནང་ལོགས་ལ། དེའི་བར་གྱི་དཔེར་ན་ལོ་དེ་ནས་3357་གི་ནང་ལོགས་ལ་དེ་ནས་ཁྱོན་བསྡོམས་པའི་གི་དམག་འཁྲུག་དེ་ལ་3130་ལས་དམག་འཁྲུག་བྱུང་བསྡད་པ་དེ། དེའི་ལྷག་མ་གི་ལོ་227་ཙམ་ཞིག་ལ་དེ་ནས་ཀྱི་དམག་འཁྲུག་མེད་པའི་གི་ད་ག་འདི་འཚོ་བ་དེ་རོལ་ཐུབ་ཙམ་བྱུང་བ་རེད། འོ་ད་དེ་འདྲའི་བཀོད་ཡོད་རེད། དེ་ཡིན་ཚར་དུས་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་དེ་དང་དམག་འཁྲུག་གི་ལོ་རྒྱུས་དང་ནི་སོ་སོ་དགར་རྒྱུ་མེད་པ་འདྲ་བོ་ད་དེའི་ཚུལ་ལ་ཡོད་བསྡད་པ་དེ། གང་ལྟར་གྱི་འཛམ་གླིང་གི་དེ་ནི་དམག་འཁྲུག་མཁས་པ་གང་ག་གི་དམག་འཁྲུག་བྱུང་བ་རིག་པའི་གི་ཅིག་ཐོག་ལ་ད་ཅིག་ཞིབ་འཇུག་བྱེད་མཁན་དང་། དེ་བཞིན་དུ་གི་འཛམ་གླིང་དམག་ཆེན་དང་གཉིས་ཀྱི་ལོ་རྒྱུས་བྲིས་མཁན་དེ་གི་གང་ག་གི་ཅིག་ད་དེ་ཚོ་གི་དེབ་གི་མགོ་དང་ཡང་ན་མཇུག་སྡོམ་གི་ནང་ལོགས་ལ་དེ་ནི་འགྲོ་བ་མིའི་རིགས་ལ་དམག་འཁྲུག་གི་ཅིག་གོད་ཆག་ག་རེ་བཟོས་ཡོད་པ། ད་དུང་དེ་འཛམ་གླིང་དམག་ཆེན་གཉིས་པ་ཟེར་ཡག་གི་དེབ་ཅིག་ཡོད་རེད། ཀྲུང་གོའི་མཁས་པ་ཅིག་གིས་ཚུར་ཕྱོགས་སྒྲིག་ཅིན་ཡུང་ཧྭ་ཟེར་ཡ་ཅིག་གིས་ཚུར་ཕྱོགས་སྒྲིག་བྱས་བཞག་འཇོག་བྱས་ཡོད་རེད། དེའི་ནང་ལོགས་ལ། གང་ལྟར་འགྲོ་བ་མིའི་རིགས་ཀྱི་ དམག་འཁྲུག་གི་ལོ་རྒྱུས་བྱུང་ནས་བཟུང་སྟེ་དམག་འཁྲུག་གི་ནང་ལོགས་ལ་གྱོང་གུད་དེ་བཞག་ཡག་གི་གྱོང་གུད་དེ་ཚོ་ཕྱོགས་བསྡོམས་ཅིག་བྱས་པ་ཡིན་ན། དེ་ནི་གསེར་རྐྱང་རྐྱང་དེ། ཕར་ཞིང་ཚིགས་ལ་སྤྱི་ལེ་50ཡོད་པ་དང་། དེ་ནི་རྔམ་ཚིགས་ཟེར་ན་ཡང་མི་འདུག་མཐུག་ལུས་དེ་སྤྱི་ལེ་10ཡོད་པའི་གི་གསེར་གྱི་ལེབ་ཅོག་ཅིག་གི་ས་ཡི་གོ་ལ་འདི་སྐེ་རགས་ཅིག་བཅིངས་ཐུབ་ཀྱི་རེད། ད་དེ་འདྲའི་གི་ཅིག་འགྲོ་བ་མིའི་རིགས་ཀྱི་ཅིག་ལོ་རྒྱུས་ཀྱི་ནང་ལོགས་ལ་ད་དམག་འཁྲུག་གི་ཐོག་ལ་ཟད་གྲོན་དེ་འདྲའི་ཅིག་བཏང་ཡོད་རེད། དེ་ཙམ་དུ་མ་ཟད་ཀྱི་དེ་དང་མཉམ་དུ་འགྲོ་བ་མིའི་རིགས་ཀྱི་འཚོ་གནས་ཀྱི་ཐོག་ལ་ཡར་རྒྱས་དང་དངོས་པོ་གསར་གཏོད་བྱེད་ཡ་མང་པོ་ཅིག་དེ་དམག་འཁྲུག་དང་ཁ་འབྲལ་ཐབས་ཡོད་མ་རེད། དམག་འཁྲུག་ཟེར་ཡ་དེ་བྱུང་བའི་གི་སྐབས་སུ་ད་ཤི་སོང་ཆག་འཇིག་དེ་ཐུག་འོང་དུས་དེ་ནས་ཕར་ཕྱོགས་གནོན་ཡག་གི་དོན་དག་ལ་དེ་ནས་མཚོན་ཆ་འདྲ་མི་འདྲ་བཟོ་གི་ཡོད་རེད། གནམ་གྲུ་འདྲ་མི་འདྲ་བཟོ་གི་ཡོད་རེད། ཐབས་ཤེས་འདྲ་མི་འདྲ་གི་ཐོག་ནས་དངོས་པོ་སྣ་ཚོགས་པ་དེ་ཅིག་གསར་གཏོད་བྱས་ནས་འོ་དེ་འདྲས་ཅིག་བྱས་འོང་གི་ཡོད་དུས། ཡང་དམག་འཁྲུག་གི་ཞར་ལ་ཐོན་པའི་གི་འགྲོ་བ་མིའི་རིགས་ཀྱི་ཤེས་རིག་དང་འགྲོ་བ་མིའི་རིགས་ཀྱི་ཤེས་དཔལ་དང་ལྷག་པར་དུ་གི་ད་ལྟ་གི་ཅིག་ང་ཚོའི་ད་ཀྱི་གྲོང་ཁྱེར་དང་གྲོང་ཁྱེར་ནང་གི་བཀོད་པ་དང་དེ་བཞིན་དུ་འཕྲུལ་ཆས་འདི་ཚོ་མང་ཆེ་ཤོས་དེ་འཛམ་གླིང་དམག་ཆེན་དང་པོ་གཉིས་ཀྱི་ཨ་ནི་རྗེས་སུ་བྱུང་བའི་གི་ད་ཤུགས་ཀྱི་ཐད་ནས་བྱུང་བའི་གི་ད་འཕོ་འགྱུར་ཅིག་རེད་ཟེར་དགོས་རེད། དེ་ཡིན་ཚར་དུས་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ལ་འཕོ་འགྱུར་ཆེན་པོ་ཅིག་བྱུང་དགོས་ན་དམག་འཁྲུག་གི་མཐུད་མཚམས་རེ་རེ་ནས་དེ་འཕོ་འགྱུར་ཆེན་པོ་ཅིག་འགྲོ་གི་ཡོད་རེད་ཟེར་བ་ད་དེ་འདྲས་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་ཡིན་ཚར་དུས་མདོར་ན་ད་དབང་སྒྱུར་ལ་དད་མོས་ཤུགས་ཆེན་པོ་བྱེད་མཁན་དང་གང་ལྟར་ཆབ་སྲིད་རྐྱང་རྐྱང་ལ་དད་མོས་བྱེད་མཁན་དང་དེ་ལ་དབྱིངས་སུ་སོང་ཐུབ་ཅིག་ཡིན་ན་ད་མི་དེའི་མིག་ནང་ལ། དེ་ནི་ཆོས་ལུགས་ཀྱི་དད་མོས་ཟེར་ཡ་དེ་ད་རྩེད་མོ་རང་རེད། རྩེད་མོ་རང་། ང་ཚོ་ད་དད་པ་ཆེན་པོ་དང་ད་ཀྱི་ལས་འབྲས་ཀྱི་རྣམ་གཞག་ཞེ་པོ་ཅིག་སེམས་གཏིང་ནས་ཡོད་ཚར་དུས། ཕར་ཕྱོགས་ཀྱི་བྱ་བ་མི་འདྲ་བ་ཅིག་འགྲོ་འོང་ན་ཚང་མ་དེའི་ཚད་མཐའི་སྟེང་ལ་ཚུར་ཁོང་ནས་གོ་བ་ཅིག་བརྒྱབ་བསྡད་ཀྱི་རེད། ཁོ་ཆོས་ལུགས་ཀྱི་ཐོག་ནས་ཁོས་ཅིག་བྱས་བསྡད་ཀྱི་ཡོད་རེད། ཆོས་ལུགས་བཟང་ངན་ཅིག་བྱས་བསྡད་ཀྱི་ཡོད་རེད་བསམ་ན་ད་རང་གི་ཁོ་རང་ཤེས་ཚད་དང་རང་གི་སྣང་ཚུལ་དང་མཐུན་པའི་གི་ཚོད་དཔག་བྱས་བསྡད་ཀྱི་ཡོད་རེད་བ། དེ་འདྲའི་ཅིག་རེད་མ་གཏོགས་ཀྱི། གང་ལྟར་ཀྱང་ཆབ་སྲིད་དང་དམག་འཁྲུག་ལ་ཅིག་ད་དབྱིངས་སུ་སོང་མཁན་གྱི་མི་ཅིག་ཡིན་ན་ཆོས་ལུགས་ཀྱི་དད་མོས་ཟེར་ཡ་དེ་ཆུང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 ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཚར་དུས་ད་བེ་རི་རྒྱལ་པོ་དེ་ཅིག་བདུད་ཀྱི་སྤྲུལ་པ་ཡིན་པ་དེ་ནས་ཅིག་ཆོས་ལུགས་ལ་ཅིག་ཆེ་ཐིག་སྒྲ་བྱེད་མཁན་གྱི་ད་ཅིག་ཅི་ཡིན་བ་ལ་སོགས་པ་བཤད་རྒྱུ་དེ་ད་ཆོས་ལུགས་མི་སྣ་དང་དེ་འདྲའི་གི་ཅིག་བཤད་སྲོལ་ཅིག་ཡིན་པ་ལས། དེ་ནས་ལོ་རྒྱུས་དོན་དངོས་ཀྱི་ལོ་རྒྱུས་དེ་ལ་ད་ཉེ་བོ་ཞེ་པོ་ཡིན་པ་དེ་འདྲའི་ཅིག་མ་རེད། ད་དེ་འདྲའི་བྱས་ནས་ཁོ་ཆབ་སྲིད་ལ་དད་མོས་ཤུགས་ཆེན་པོ་བྱེད་མཁན་གྱི། འོ་དེ་འདྲའི་ཅིག་མ་གཏོགས་ཀྱི་ཆོས་ལུགས་རང་གི་སྟེང་ནས་ཅིག་དེ་འདྲའི་ཤུགས་ཆེན་པོ་ཅིག་མིན་པ་འདྲ་བོ་ཅིག་ད་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ད་མཐོང་བསྡད་ཀྱི་རེད་ཟེར། ད་དེ་མཚམས་དེ་ལ་ད་ཁོས་གཙོ་ཁྲིད་བྱས་པའི་གི་དམག་དེ་ལ་སྒྲིག་གཞི་ག་འདྲ་ཅིག་ཡོད་པ། དེ་ལ་དམག་གི་ཕུང་ཚིགས་ག་རེ་ཅིག་ཡོད་པ། དེ་འདྲའི་གི་དམག་གི་གྲངས་ཀ་ཡིན་ན་ཁོ་དམག་དཔུང་གི་གྲངས་ཀ་ཡིན་ན་འདྲ། དེ་ནས་དམག་དེ་དུས་རྒྱུན་ཅིག་ད་རུ་བྱེད་སྟངས་འདྲ་བོ་ཅིག་ག་རེ་ཡིན་པ་འོ་དེ་ཚོ་གི་སྐོར་ལ་ཡང་ཏོག་ཙམ་ཤེས་དགོས་ཡ་འདྲ་བོ་ཅིག་ཡོད་རེད། སྤྱིར་བཏང་གི་ད་བེ་རི་རྒྱལ་པོའི་གི་ཅིག་དམག་འཁྲུག་གི་སྐབས་སུ་ད་ཁོ་རང་གཙོ་བོ་འདྲ་བོ་ཅིག་ཡིན་དུས་དེའི་གི་གཤམ་ལ་དེ་ནས་གཙོ་བོ་དམག་དཔུང་ལ་བཀོད་འདོམས་བྱེད་མཁན་ཟེར་ན་ཡང་མི་འདུག་དམག་དཔུང་ཆེ་ཡ་དེ་དེ་ནས་ཀླུ་བཙན་རྒྱལ་ཟེར་ཡ་དེ་ཆགས་ཡོད་རེད། ཀླུ་བཙན་རྒྱལ། དེ་བྱས། དེ་ནས་གཅོད་པ་རྒྱལ། དེ་ནས་དཔོན་བསོད་ལུ། དེ་ནས་དཔོན་བསོད་ལུ་དང་དེ་ནས་འཕན་ཚོགས་རྒྱལ་ཟེར་ཡ་དང་། དེ་བཞིན་དུ་གི་འབྲོང་པ་གི་ལོ་རྒྱུས་ནང་མཐོང་བསྡད་ཡ་གི། དེ་ནས་བེ་ཕྲུག་ཁམས་རིགས་ཁུ་ཤི་ཟེར་ཡ་འོ་དེ་འདྲའི་གི་ཅིག་ད་དེ་ཚོ་མི་སྣ་དེ་ཚོ་ཅིག་སྟོད་སྨད་གང་ན་སོང་ན་ཡང་ཨ་ནི་དམག་འཁྲུག་གི་ནང་ལོགས་ལ་དེ་ཚོ་གི་མིང་མཐོང་བསྡད་ཡ་འོ་དེ་འདྲའི་ཅིག་ཡོད་རེད། དེ་ནས་བྲག་ཡེབ་ཁྱུང་ཚང་སངས་རྒྱས་བཀྲ་ཤིས་ཀྱི་རྣམ་ཐར། བྲག་ཡེབ་བླ་སྒོམ་གྱི་ལོ་རྒྱུས་ནང་དྲངས་བཞག་འཇོག་ཅིག་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས། ས་སྟག་གི་ལོ་དེ་ནས་དབྱར་བེ་རི་དམག་གིས་ཚན་པ་ལྔར་བྱས་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ལ་གླགས་གཏད་པའི་ཚེ་ན། ད་དེ་དུས་བེ་རི་གི་ཅིག་དམག་དཔུང་དེ་ཚན་ཁག་ལྔ་བྱས་ནས་ཡོང་བསྡད་པ་རེད་ཟེར་ཡ་ཅིག་ད་དེ་འདྲའི་འདྲ་བོ་ཅིག་གཏོང་གི་རེད། དེ་མཚམས་དེ་ནང་ལ་དེ་ནས་སུམ་འབྲོག་འབྲོང་པ་གི་ལོ་རྒྱུས་ཀྱི་ནང་ལོགས་ལ་དེ་ནས་བེ་རི་རྒྱལ་པོའི་དམག་དཔུང་ཆེ་བཞི་དེ་འདྲའི་ཅིག་གི་གང་ལྟར་ད་དམག་དཔུང་ཆེ་བཞི་ཟེར་ཡ་ཅིག་གཏོང་གི་རེད། ད་དེ་གི་ཅིག་དམག་དཔུང་སོ་སོ་གི་མིང་དང་དེའི་གཤམ་འོག་ལ་དམག་རུ་ག་ཚོད་ཡོད་པ་དེ་གསལ་པོ་ཞེ་པོ་དེ་འདྲ་བྱུང་ཡོད་མ་རེད། དེ་ཏོག་ཙམ་ཕངས་པོ་འདྲ་བོ་ཅིག་ཡོད་རེད། ཡིན་ན་ཡང་ད་དེ་ཚོ་ཅིག་བྱུང་བ་གི་ཚིག་དེ་ཚོ་ལ་བརྟེན་ནས་དེ་ནས་ཚོད་དཔག་ཁ་ཤས་བྱེད་ཆོག་གི་ཡོད་རེད། ཡང་ན་དམག་དེ་དེ་ནི་གཡས་རུ་གཡོན་རུ་དཀྱིལ་རུ་རྒྱབ་རུ་ཟེར་ཡ་ཅིག་གི་རུ་བཞི་བྱས་ནས་དེ་རུ་བཞི་དེ་ལ་དམག་དཔུང་བཞི་ཡོང་བསྡད་དུས་དེ་ལ་དེ་ནི་བེ་རི་རྒྱལ་པོ་གི་དམག་དཔུང་ཆེ་བཞི་ཟེར་ཡ་ཅིག་དེ་ནི་ཚན་པ་ལྔར་བྱས་ནས་ཟེར་ཡ་དེ་ལ་དེ་ནི་དབུས་རུ་ཟེར་ཡ་ཅིག་བྱས་ནས་ཚན་པ་ལྔར་བྱས་ནས་འགྲོ་གི་མེད་འགྲོ་བསམ་བསམ་ཅིག་དཀྱིལ་རུ་དེ་ཁོ་རང་རྒྱ་ཚང་གི་བྱས་བསྡད་ཡ་རེད་བ། དེ་ནི་གཡས་རུ་གཡོན་རུ་མདུན་རུ་རྒྱབ་རུ་ཟེར་ནས་རུ་ལྔ་གི་དམག་གི་སྒྲིག་གཞི་ཅིག་འོ་དེ་ཡིན་དུས་དེ་ནི་སེང་འབྲོང་སྒྲུང་པ་གི་ལོ་རྒྱུས་ནང་བཤད་བཞག་ཡག་གི་དམག་དཔུང་ཆེ་བཞི་ཟེར་ཡ་དེ་དང་། དེ་ནི་ཁྱུང་ཚ་སངས་རྒྱས་བཀྲ་ཤིས་ཀྱི་རྣམ་ཐར་ནང་ནས་བཤད་བཞག་ཡག་གི་དེ་ནི་བེ་རུ་དམག་ཚན་པ་ལྔའམ་རུ་ལྔ་བྱས་ནས་ཟེར་ཡ། དེ་གཉིས་དེ་དཀྱིལ་རུ་རྒྱ་ཚང་བརྩིས་མ་བརྩིས་ཀྱི་ཁྱད་པར་ཙམ་ཞིག་མ་གཏོགས་ཀྱི་དོན་དུ་དེ་འདྲའི་ཅིག་ཕལ་ཆེར་ལོ་རྒྱུས་ཀྱི་ཚིག་དེ་གཉིས་གོང་རེད་འོང་བའི་བཟོ་འདྲ་ཅིག་འོ་དེ་འདྲའི་ཅིག་འདུག་ཟེར། དེ་ཡིན་དུས་དེ་འདྲའི་གི་དམག་གི་སྒྲིག་གཞི་ཅིག་ཡོད་ས་རེད་ཤག་དེ་ནས་དེའི་ནང་བཞིན་བྱས་ནས་དེ་འདིའི་ནང་ལོགས་ལ་ང་རང་ཚོ་རྣམ་ཐར་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་རི་ཆབ་དཔུང་བསྒྲིགས་པའི་བེ་སྨད་པ་ཟེར། འོ་ད་དེ་འདྲའི་ཅིག་ཡོད་རེད་ཡ། བེ་སྨད་པ་ཟེར་ཡ་དེ་བེ་རི་སྨད་མ་ཟེར་ཡ་དེ་རེད། བེ་རི་སྨད་མའི་བུ་དོན་ཡོད་ཟེར། གང་ལྟར་དོན་ཡོད་རྒྱལ་དེ་ལ་བེ་རི་སྨད་མའི་བུ་ཟེར། དགེ་རྒྱས་དེ་ལ་བེ་རི་སྟོད་པ་ཟེར་རེད་ཟེར་ངས་གོང་ནས་ཞུས་ཡོད་བ། འོ་དུ་ཀཱུ་ལའི་གོས་བཟང་ནང་ལོགས་ལ་དེ་བྱུང་ཡོད་རེད། ད་དེ་ལ་དེ་ནས་ཆབ་མདོའི་ཡིག་ཚང་གི་ནང་གོ་བ་ལེན་ཡོང་དུས་དེ་ནས་ག་རེ་བླངས་ཡོད་རེད་ཟེར་ན། རི་བོ་ཆེ་དང་ཨ་ནི་ཆབ་མདོ་གཉིས་ཟླ་བསྒྲིལ་བའི་གི་ཡང་བེ་རི་གི་དམག་ཅིག་ཡོད་པ་དེ་དེའི་ནང་གསུངས་ཡོད་པ་ཡིན། དེ་ནི་བེ་རི་རི་བོ་ཆེ་དང་དེ་ནས་ཆབ་མདོ་གཉིས་དེ་བེ་རི་གི་དམག་ཡོང་ས་གི་སྟོབས་ཤུགས་ཀྱི་འབྱུང་ཁུངས་འདྲ་བོ་ཅིག་དེ་མིན་འགྲོ་ཟེར་ཡ་ཅིག་འོ་ད་དེ་འདྲའི་ཅིག་དེ་ཅིག་ཡོད་རེད། གང་ལྟར་དེ་ནས་ཁམས་ཕྱོགས་ཀྱི་ད་རྒྱལ་པོ་དེ་ཚོ་སྤྱིར་བཏང་བྱས་ན་ཁོ་ད་ཀྲོག་ཀྲོག་ཚ་བོ་འདྲ་ཅིག་ཡིན་དུས། དེ་ནས་དམག་དེ་ལ་ཡང་ཁོ་རུ་ལྔའམ་རུ་བཞི་གི་ཐོག་ནས་བསྒྲིགས་ནས་དུས་རྒྱུན་ད་དེ་འདྲའི་འདྲ་བོ་ཅིག་དམག་གི་སྒྲིག་གཞི་ཅིག་སེལ་གྱི་ཡོད་ས་རེད་བསམ་བསམ་ཅིག་འོ་ད་དེ་འདྲའི་ཅིག་ཡོད་རེད། དེ་ནས་བེ་རི་རྒྱལ་པོ་ལ་དམག་དཔུང་ག་ཚོད་ཡོད་མེད་དང་གྲངས་ཀ་ག་ཚོད་ཡོད་མེད་ཀྱི་སྐོར་ལ། དེ་ནས་གྲངས་ཀ་འདི་ཙམ་ཡོད་ཟེར་ཡ་ཅིག་སྤྱིར་བཏང་གི་གསལ་པོ་དེ་འདྲ་འདོན་གི་མ་རེད། ཡིན་ན་ཡང་འདི་ཆབ་མདོའི་ཡིག་ཚང་གི་ནང་ལོགས་ལ་ཚོད་དཔག་ཅིག་བྱས་ཡོད་རེད། ཚོད་དཔག་བྱེད་སྟངས་ཀྱི་ཁོ་རིག་པའི་གི་འགྲོ་སྟངས་ཀྱི་ཐབས་ཤེས་འདྲ་བོ་དེ་ག་རེ་རེད་ཟེར་དུས། ཁྱོག་ཐུ་ཨ་ས་ལང་ཟེར་ཡ་དེ་དེ་ནས་བོད་ལ་ཡོང་ནས། དེ་ནས་འདི་སྦ་ཆེན་གྱི་སོགས་དང་ནག་ཆུ་སྦ་ཆེན་དང་སྟེང་ཆེན་གྱི་སོགས་ནས་བེ་རི་རྒྱལ་པོ་དང་ཐུག་ནས། དེ་ནས་དུས་སྐབས་དེར་བེ་རི་དགྲ་རྐང་ཧྲག་པའི་འཇོམས་མ་ནུས་ཟེར་ཡ་ཅིག་ད་དེ་འདི་ར་ར་རྒྱལ་རབས་ནང་འདོན་གི་རེད་བ། འོ་དེ་བྱས་ཡོང་དུས་དུས་སྐབས་དེ་བེ་རི་གི་སྟེང་ལ་སོག་ཁྱོག་ཐུ་ཨ་ས་ལང་གི་དམག་རྒྱབ་ལེ་རེད་དེ་དམག་ཟུག་ལེ་མ་རེད། མཐར་ཕམ་པའི་བཟོ་འདྲ་ཅིག་མར་འགྲོ་མ་ཐུབ་པ་ཅིག་ཕར་ཐད་ཀར་ཨ་མདོ་གི་ཕྱོགས་ལ་ཕྱིན་ནས། དེ་ནས་སྡོད་པའི་གི་ཕྱོགས་ལ་ཡིན་ས་རེད། ད་སྟོང་རི་མཚོ་ནག་ཟེར་ས་དེ་བ་གི་ས་ཆ་གཅིག་ལ། དེ་ནས་གུ་ཤྲི་ཧན་དང་ཐུག་པ་རེད། གུ་ཤྲི་ཧན་དང་ཐུག་དུས་གུ་ཤྲི་ཧན་གྱིས་ཉི་མ་གཅིག་ལ་ཁྱོག་ཐུ་གི་དམག་མི་30000་བསད་པ་རེད་ཟེར་ཡག་གི་ལོ་རྒྱུས་འདུག་ད་དེ་བྱས་འོང་དུས་ཁྱོག་ཐུ་ཨ་ས་ལང་དེ་ལ་དམག་མི་30000་ཙམ་ཞིག་ཡོད་དུས། དེ་བེ་རི་རྒྱལ་པོ་དང་དཔེར་ན་ཅི་རེད་ཟེར་ན་ཁམས་ཕྱོགས་ནས་ད་སྦ་ཆེན་དང་སྟེང་ཆེན་གྱི་ཕྱོགས་ནས་གཡུལ་འཕྲོག་བྱེད་དུས་བེ་རི་རྒྱལ་པོ་འཇོམས་མ་ཐུབ་པ་ཡིན་ཙང་དུས་བེ་རི་རྒྱལ་པོ་ལ་ཕལ་ཆེར་དམག་དཔུང་དེ་ད་30000་ཡས་མས་ཙམ་ཞིག་ནི་ཡོད་ས་རེད་ཟེར་ནས་ད་ཚོད་དཔག་དེ་འདྲ་ཅིག་བྱས་ཡོད་རེད། དེ་ཡིན་དུས་ཀྱི་ཚོད་དཔག་དེ་ཕལ་ཆེར་ད་དེ་འདྲའི་གི་ཐོག་ནས་བྱས་ཡ་མ་གཏོགས་ཀྱི་དེ་ནི་བེ་རི་གི་དམག་དཔུང་དུས་རྒྱུན་གྱི་གྲངས་ཀ་དེ་དེ་ནི་ལོ་རྒྱུས་དེ་དག་ལས་གཞན་པའི་གི་ལོ་རྒྱུས་གསལ་པོ་དེ་འདྲའི་རང་མེད་བསྡད་འཇོག་འདྲ་བོ་འོ་ད་དེ་འདྲའི་ཅིག་རེད། ད་གང་ལྟར་དམག་འཁྲུག་ཟེར་ཡ་དེ་བརྒྱབ་དུས་ཆ་རྐྱེན་དེ་གཙོ་བོ་ག་རེ་ཟེར་ན་ད་དཔལ་འབྱོར་དེ་དགོས་ཀྱི་ཡོད་རེད། དཔལ་འབྱོར་དེ་མེད་ན་དེ་ནི་དམག་འཁྲུག་རྒྱག་དགོས་ཡ་ཁྱོན་ནས་མེད་པ་རེད། སྣུམ་མེད་ན་མོ་ཊ་གོམ་པ་གང་འགྲོ་གི་མ་རེད། ཟ་མ་ལྟོ་བ་རྒྱག་ལས་ཀྱི་ཟ་རྒྱུ་མེད་ན། དེ་ནི་མི་ཟེར་ཡ་དེ་གི་དེ་ནི་དུས་རྒྱུན་ལས་ཀ་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་ནང་བཞིན་གྱི་དེ་ནི་དམག་འཁྲུག་ཟེར་ཡ་གི་དེ་ཆ་རྐྱེན་གཙོ་བོ་དེ་དཔལ་འབྱོར་ལ་ཐུག་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་བེ་རི་རྒྱལ་པོ་གི་དམག་འཁྲུག་དེ་འདྲའི་ཤུགས་ཆེན་པོ་མང་པོ་ཅིག་ད་གང་ལྟར་ཁོ་རང་གི་མི་ཚེ་གི་ནང་ལ་དམག་འཁྲུག་ཆེ་མ་ཆུང་སོགས་མང་པོ་ཅིག་བརྩིས་པ་ཡིན་ན་ཕལ་ཆེར་20་གྲངས་ཀ་ཞིག་བརྒྱབ་མེད་འགྲོ་བསམ་བསམ་ཅིག་ཡོད་རེད། འོ་དེ་འདྲའི་བརྒྱབ་ཐུབ་ཡག་གི་ཆ་རྐྱེན་དེ་ཁོ་ལ་རྒྱབ་སོགས་ཀྱི་ཅིག་དཔལ་འབྱོར་གྱི་ཡོང་ཁུངས་ཡག་པོ་ཅིག་ཡོད། དེ་བེད་སྤྱོད་དེ་དེ་ནི་དམག་འཁྲུག་གི་སྟེང་ནས་བྱས་ནས་འོ་ད་དེ་འདྲ་བྱས་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཚར་དུས་དེ་ནི་ཁོ་ལ་དཔལ་འབྱོར་གྱི་ཡོང་ཁུངས་གཙོ་བོ་དེ་ག་རེ་རེད་ཟེར་ན། དེ་ནི་ཁོས་ཁ་སང་ཞིག་སོང་འགྲོ་ཙམ་ཞིག་དེ་ཤེས་ཡོད་པ། རྒྱ་ནག་ནས་ཡར་བོད་ལ་ཡོང་ས་གི་དེ་ནི་མདོ་དབུས་ཁམས་གསུམ་གྱི་གང་ལྟར་གྱི་ཚོང་ལམ་དེ། དེ་ དེ་ནས་ད་ལྟ་ཀྱི་གསུམ་གྱི་བདུན་གྱི་རྒྱ་ལམ་འདི་གི་ད་ལམ་ཐིག་ད་ལྟ་བེར་གྱི་ས་ཆ་ང་ལུང་གཞུང་ཟེར་ས་དེ་བ་ཁི་བསྡད་ཀྱི་ཡོད་རེད། དེ་ནས་སྐད་བཀག་གི་ཡོད་རེད། སྐྱ་མགོ་ཚོང་ཁྲི་ཟེར་ཡ་དེ་ལེན་ནས་ད་སྐྱ་ཁྲི་ལེན་གྱི་ཡོད་རེད། དེ་མཚམས་གཉིས་པ་གཅིག་དེ། དེ་ནས་ད་ལྟ་ནང་ཆེན་གྱི་བྱང་གི་སྙིང་ཐང་ཟེར་ཡ། འོ་ད་འདི་ནས་ལེན་གྱི་ཡོད་རེད། བྱང་གི་སྙིང་ཐང་ཟེར་ཡ་འདི་ནས་ལེན་གྱི་ཡོད་ཀྱི། ད་ཁོ་ཁོང་འདྲ་བོ་ཅིག་ག་རེ་ཡོད་རེད་ཟེར་ན། ལྷ་ཐོ་རྒྱལ་རབས་ཀྱི་ནང་ལོགས་ལ། དེ་ནས་བྱང་གི་སྙིང་ཐང་སོགས་ལ་དེ་ནས་དབང་བསྒྱུར་བྱེད་ག་ཕྱིན་པ་རེད་དེ། ཡིན་ན་ཡང་ལྷ་ཐོ་དེ། གང་ལྟར་བྱང་གི་སྙིང་ཐང་དང་མཛེ་ཡི་སོ་རུ་གངྒཱ་སོགས་དེ་ནི་གནམ་གྱི་སྐར་མ་སྨིན་དྲུག་མིན་པ་ཁ་ལ་བལྟ་བ་རེད་དེ། དེ་ནི་ལྷ་ཐོ་དེ་གཡས་སུ་བཞག་ནས་དེ་ལྷ་ཐོ་ལ་ཁྱེད་དགྲ་ལས་མ་རེད་ཟེར། ད་ལྷ་ཐོ་རྒྱལ་རབས། ལྷ་ཐོ་རྒྱལ་རབས་ནང་ལོགས་འདུག་ཟེར་བཤད་བཞག་ཡོད་རེད། དེ་ཡིན་དུས་དེ་ནི་བྱང་གི་སྙིང་ཐང་ཟེར་ས་དེ་བ་ནི་ཨ་ནི་ཁོས་སྐྱ་མགོ་ཚོང་ཁྲི་ལེན་ས་ཅིག་འོ་ལྷ་ཐོ་རྒྱལ་རབས་ནང་ལོགས་ལ་དེ་ན་དབང་བསྒྱུར་བྱེད་ག་ཕྱིན་པ་ཡོད་རེད། ད་ད་ལྟ་གི་བྱང་གི་སྙིང་ཐང་ཟེར་ཡ་དེ་མཁར་ཤུལ་ཆེན་པོ་ཡོད་རེད། དེ་ལ་རྫོང་དེ་ལ། རྫོང་དེ་ད་ག་ང་ཕྱིན་པ་ཡིན། ནང་ཆེན་ཤོམ་ད་གི་དེ་ནས་ཡར་འགྲོ་དུས་ད་ལྟ་ནང་ཆེན་ཤོ་བྲག་དགོན་པ་ནས་ཕལ་ཆེར་ད་ཀོང་ནི་གཉིས་ཙམ་མ་གཏོགས་མི་འདུག་དེ་ན་ལས་དེ་ནས་དེ་མཁར་རྫོང་གི་རྗེས་ཤུལ་དུ་འདུག་དེ་ནས་མཁར་རྫོང་གི་རྗེས་ཤུལ་དུ་ཡང་བེ་རི་རྒྱལ་པོ་གི་དབང་བསྒྱུར་བྱས་པ་རེད་ཟེར་ནས་ཤོ་བྲག་དགོན་པ་གི་མཁན་པོ་ཨ་ཏི་ཕུན་ཚོགས་འོ་ཁོང་གི་རྩོམ་ཐུང་ཅིག་དྲ་རྩོམ་ཅིག་བྲིས་བཞག་འདུག་དེ་ནས་དེ་བསྒྱུར་བཅོས་བྱས་ནས་ངས་ཁོང་ལ་རྩད་གཅོད་བྱས་དུས་དེ་ནས་ཁོང་གིས་དེ་བརྒྱུད་རིམ་དེ་གི་གང་ག་ངོ་སྤྲོད་གནང་སོང་། དེ་ཡིན་དུས་ད་དེ་ནས་སྐྱ་མགོ་ཚོང་ཁྲི་ལེན་གི་ཡོད་རེད་ཟེར། ད་དེ་ན་ཚོང་ཁྲི་ལེན་ལུགས་ལེན་སྟངས་དེ་ལ་ཅིག་ག་རེ་ཟེར་གི་རེད། ཁོ་རྔམ་སྐྲག་འདྲ་ཞེ་པོ་ཡོད་པ། ད་བཙན་དྲག་ཞེ་པོ་ཡོད་པའི་སྐད་ཆ་མང་པོ་ཅིག་འདུག་དཔེ་ཆ་མཚོན་པ་ཡིན་ན་ད་དེ་རྫོང་དེ་ལ་ཆེ་ཆུང་གཉིས་འདུག་རྫོང་ལྟེ་བ་དེ་ཏོག་ཙམ་ཆེ་གི་འདུག་དེ་ཕ་ཕྱོགས་དེ་བ་ལ་ད་ཅིག་ལས་རིགས་ལ་བསྡད་མཁན་གྱི་མི་དེ་ཚོ་བསྡད་ས་མིན་འགྲོ་བསམ་ས་འདྲ་ཆུང་ཆུང་ཅིག་འདུག་ད་དེ་དང་དེའི་ཕ་ཕྱོགས་ལ་རི་ཅིག་འདུག་བ། རི་དེ་ལ་ཁོང་ཚོས་ཕལ་ཆེར་བྱ་རྒོད་སྤུངས་རི་ཟེར་ཡ་འདྲ་ཅིག་དེ་འདྲའི་ཅིག་ཕལ་ཆེར་མིང་ཅིག་བཏགས་ཡོད་ས་རེད། གནས་རི་འདྲ་བོ་ཅིག་བརྩིགས་ཡོད་ས་འདུག་བསམ་ས་ཅིག་དེ་འདྲའི་གསུང་གི་འདུག་ད་ཁོས་དེའི་རི་དེ་དང་དེ་ནས་མཁར་རྫོང་དེ་གཉིས་ཀྱི་བར་ལམ་ལ་ཐག་པ་ཅིག་ཚུར་གནང་ནས་ཐག་པ་གི་མཇུག་ལ་དྲིལ་བུ་ཅིག་བཏགས་བཞག་གི་རེད། ད་དྲིལ་བུ་བཏགས་དུས་ད་མི་ནས་ཡར་ཡོང་དུས་འགྲུལ་པ་དེ་ཚོ་གིས་དེ་ནས་གཟབ་གཟབ་ཞེ་པོ་ཅིག་བྱས་ནས་མ་སོང་ན། ཡ་གིར་སླེབས་དུས་དེ་ནས་ཁོ་ཚེ་འདིའི་ཚུལ་མཐུན་འདྲ་མ་སོང་བ་བྱས་ནས་དེ་ནས་ག་རེ་ཟེར་གི་རེད། ཁོ་ཁྱི་འཕག་ནས་དྲིལ་བུ་དེ་གིས་བཀྲུས་ནས་གནའ་ཤུལ་བྱུང་བ་ཡིན་ན། དེ་ནས་གཡག་རྒོད་འཕག་རྒྱ་དང་རྔ་མ་གཡུ་འཁྱོར་ཟེར་ཡག་གི་ཁྱད་པར་གཉིས་ཡོད་རེད་ཟེར་གི་འདུག་གཡག་རྒོད་འཕག་རྒྱ་ཟེར་ཡ་དེ། ཁྱི་དེ་ད་གང་ལྟར་རེད་བ། ཁྱི་དེ་འཕག་ནས་དྲིལ་བུ་དེ་བཀྲུས་ཡིན་ན་དེ་ཁྱད་པར་དེ་ལ་བྱ་རྒྱ་མ་གང་རེ་ཡོད་རེད། དེ་བ་ལ་སླེབས་དུས་དེ་ནས་ཁྱི་གི་རྔ་མ་གཡུག་ནས་ཡང་དེ་འདྲའི་ཅིག་དྲིལ་བུ་བཀྲུས་པ་ལ་སོགས་པ་དེ་འདྲའི་བྱུང་བ་ཡིན་ན། མ་ཆོད་པ་གང་རེ་དགོས་རེད། དེ་ཡིན་དུས་དེ་ཁྱད་པར་དེ་ལ་མིང་དེ་ནས་གཡག་རྒོད་འཕག་རྒྱ་དང་རྔ་མ་གཡུ་འཁྱོར་ཟེར་གི་རེད་ཟེར་གི་འདུག་ད་ཁོ་རྔམ་སྐྲག་ཞེ་པོ་ཡོད་པའི་སྐད་ཆ་ཅིག་འདུག་དེ་ནས་དེ་བ་སླེབས་དུས་ཀྱི་ད་ཅིག་ཞིབ་འབྲུག་གི་ད་གང་ལྟར་ཚོང་བ་དེ་ཚོ་ད་ཅིག་གང་ལྟར་འཆི་བདག་གཤིན་རྗེ་ཡུལ་ལ་འགྲོ་བ་ལྟ་བུ་གི་ད་རྔམ་སྐྲག་ཡོད་རེད། ད་དེའི་ཐབས་ཤེས་འདྲ་བོ་ཅིག་ག་རེ་འཚོལ་གི་ཡོད་རེད་ཟེར་ན། རྔ་མ་དེ་ཡར་གཡུག་མི་ཡོང་བ་བྱས་ནས་ཁྱི་དེ་རྩིད་པ་དྲག་དུས་བརླ་གི་སྒང་མིན་ན་བརླ་ཤ་སྒང་མིན་ན་སྤུ་ཚོམ་ཚོམ་ཅིག་འཇོག་གི་རེད། ད་ལྟ་ངེད་ཚོ་ས་ནས་ངེས་པར་དུ་སྔོན་མ་འཇོག་གི་རེད་དེ་བརླ་རྩིད་ཟེར་གི་རེད། སྤུ་ཚོམ་ཚོམ་ཅིག་འཇོག་གི་རེད། དེའི་སྤུ་དེ་དང་རྔ་མ་གཉིས་དེ་ཕ་ཕྱོགས་ཚུར་ཕྱོགས་ཀྱི་རྔ་སྤུ་གཉིས་དེ་མདུད་པ་བརྒྱབ་ནས་རྔ་མ་དེ་དུས་སུ་ཡར་གནམ་ལ་གཡུག་རྒྱུ་མེད་པ་བཟོ་ཡག་གི་རེད། འོ་དེ་རྔ་མ་དེ་གནམ་ལ་གཡུག་རྒྱུ་མེད་པ་བཟོ་ཡག་གི་དོན་དག་ལ་དེ་ནི་བརླ་རྩིད་ཟེར་ཡག་དེ་བཏགས་པ་རེད་ཟེར་ནས། ད་གང་ལྟར་ཀྱང་བྱ་མགོ་ཚོང་ཁྲིའི་ལེན་ལུགས་ལེན་སྟངས་དེ་ལ་ད་རྔམ་ཟིག་ཞེ་པོ་ཅིག་ཡོད་པ་ད་བསྟན་འདུག་དེ་ཙམ་དུ་མ་ཟད་ཀྱི་མཁའ་འགྲོ་གི་རྣམ་ཐར་གྱི་ནང་ལོགས་ལ། ད་ཇོ་བོ་མང་ཤོས་དེ་རེད་དེ་ཡོད་རེད། བེ་རི་རྒྱལ་པོ་གི་དེ་ནས་དེ་ཚོ་ཡ་ང་ལ་མི་ང་ལ་བྱས། དེ་ནས་ཅིག་ཁོ་རང་གི་ད་ཁྲིམས་རེ་ཅིག་ག་རེ་ཡོད་ན་དེ་དང་མཐུན་གི་མེད་ན། དེ་ནས་ཁོ་རང་ཚོང་སྐྱིད་དང་དེ་ནས་གཡག་རེད་བ། ད་ཁྱི་དང་བྱི་བ་དེ་གི་གང་ག་བཅོམ་འགྲོ་གི་ཡོད་བ། དེ་དེའི་དོན་དག་ལ་དེ་འགྲུལ་པ་དེ་ཚོ་མཁའ་འགྲོ་ས་ལ་འགྲོ་ནས་དེ་མཁའ་འགྲོ་གི་དེའི་དོན་དག་ལ་དེ་ནས་ངོ་ཆེན་ཞུས་ནས་དེ་དེ་ཚོ་ཚུར་སྐྱེལ་བ་དེ་ད་མཁའ་འགྲོ་གི་རྣམ་ཐར་ནང་ལ་ཕལ་ཆེར་དེ་འདྲའི་ད་ངས་རེ་རེ་གཉིས་གཉིས་བརྩིས་མེད་དེ་བཅུ་གྲངས་བརྒལ་ནས་ཐོན་གི་རེད། གང་ལྟར་འོ་འགྲུལ་པ་གི་དོན་དག་ལ་ངོ་ཆེན་བྱས། དེ་གི་ལས་བདེ་བར་བྱས། དེ་ནས་འཇིགས་སྐྲག་མེད་པ་བྱས། དེ་ཚོ་ཅིག་དེ་ནས་ཚོང་སྐྱིད་དེ་ཚོ་ཅིག་ཆོག་མ་བཞག་པ་བྱས། དེ་ངོ་ཆེན་བྱས་ནས་དེ་ནས་དེ་བྱས་པ་དེ་དཔེར་ན་ཤུགས་ཆེན་པོ་ཞིག་ཡོད་རེད་དེ། འོ་ཡ་ད་དེ་འདྲའི་ཅིག་བྱས་ནས་ད་མདོར་ན་དེ་འདྲའི་གི་ཐོག་ནས་དེ་ནས་བྱ་མགོ་ཚོང་ཁྲི་དེ་ལེན། དེ་མཚམས་དེ་དེ་ནས་ཡུན་ནན་ནས་ཡར་ཡོང་བའི་གི་ད་རྒྱ་ལམ་གི་ཚོང་འདྲ་བོ་ག་རེ་ཡོད་ན་དེ་སྨར་ཁམས་གི་བརྒྱུད་ནས་ ཨ་ནི་ཁོ་གི་སྟངས་འཛིན་བྱས་ནས་མདོར་ན་དེ་གཉིས་ཀྱི་སྟངས་འཛིན་བྱས་ནས་དེ་ནས་ཧ་ལས་དགོས་ཡག་གི་ད་དཀའ་ངལ་ཆེན་པོ་འདྲ་བོ་ཅིག་ཚོང་པ་དེ་ཚོ་ལ་བཟོ་ནས་ད་དེའི་གི་སྟེང་དེ་ནས་རྒྱུ་ཆེན་པོ་ཞིག་ལེན་ནས་ད་དེའི་ཅ་ཆས་དེ་དེ་ནས་ཁོ་དམག་འཁྲུག་རྒྱབ་ས་གི་ད་མོ་ཊ་འགྲོ་ས་ཡིན་ན་མོ་ཊ་ལྟ་བུ་ལ་ཆ་བཞག་ན་ད་སྣུམ་གི་ཚུགས་འདྲ་བོ་དེ་དེ་ཡོང་བསྡད་ཡོད་རེད། ད་དེ་འདྲའི་གི་དཔལ་འབྱོར་གི་ཆ་རྐྱེན་དེ་དེ་ནས་ཁོ་གི་ཅིག་གློ་བུར་དུ་གི་སྟོབས་ཚད་ཆེན་པོ་ཅིག་ཆགས་ནས་གློ་བུར་དུ་གི་ད་ཅིག་ཞེ་པོ་ཅིག་ཆགས་དགོས་ཡག་གི་རྒྱུ་རྐྱེན་འདྲ་བོ་དེ་འོ་ད་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཧ་ཅང་གི་བཙན་དྲག་ཆེན་པོ་བྱུང་ས་དེ་ད་ལྟ་དེ་གི་ཅིག་ད་ཁ་རྒྱུན་དང་དེ་འདྲའི་ཙམ་མ་ཡིན་པ་གི་ཁམས་ཕྱོགས་ཀྱི་དུས་སྐབས་དེ་བྲིས་པའི་ལོ་རྒྱུས་མང་ཆེ་ཤོས་ནང་དེ་འདྲའི་བྲིས་ཡ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྟག་ལུང་ཆོས་འབྱུང་དང་དེའི་ཁ་སྐོང་། དེ་བཞིན་དུ་གི་དགེ་རྒྱས་དྲུང་པ་ལ་སོགས་པ་ལོ་རྒྱུས་ཁ་ཤས་ནང་ལོགས་ལ། དེ་ནས་ཤར་གྱི་སྐར་མ་སྨིན་གྲོལ་མེད་པ་མཁའ་ལ་ལྡིང་བའི་བེ་རི་སྦྲ་གུར་བེ་རི་དང་ཡོད། དེ་ནས་སྟོབས་ཀྱི་འཁོར་ལོ་བསྒྱུར་བའི་རྒྱལ་པོ། ལམ་གྱིས་བདག་པོའི་དཔའ་ངར་ལ་འགྲན་པ། དེ་ནས་སེང་གེ་བསམ་ཡས་དང་གླང་ཆེན་སྨྱོན་པ། ཆུ་སྒྲོག་སྒང་གཉིས་ལུས་ཅན་མཐའ་དག་གི་ཁྲིམས་བདག་དབུས་གཙང་ཁམས་གསུམ་གྱི་རྒྱབ་གྲོགས་མཚུངས་པའི་ཕྲ་ཕུང་། དཔུང་དང་སྟོབས་ཀྱིས་མཐོ་བའི་འཇང་སོག་གཉིས་ཀྱི་དགྲ་ཡ་ཟེར་ནས་འོ་ད་དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་དེའི་ནང་ལོགས་ཐོན་གྱི་ཡོད་རེད། ད་དེ་ཁ་རྒྱུན་གྱི་དཔེ་ནས་བཙན་དྲག་ཙམ་མ་ཡིན་པ་གི་ལོ་རྒྱུས་དངོས་ཀྱི་ནང་ནས་ད་ཁམས་ཕྱོགས་ཀྱི་ལོ་རྒྱུས་དངོས་ནང་ལ་བྲིས་བཞག་ཡག་གི་དེ་འདྲའི་ཁོ་ལ་བཙན་དྲག་ཆེན་པོ་ཡོད་པ་དང་། གང་ལྟར་ད་ཅིག་འཛིང་ནས་མི་བརྗེད་པ་མེད་པའི་དམག་མི་འདྲ་ཅིག་ད་དུས་སྐབས་གཅིག་གི་རིང་དེ་འདྲ་ཡིན་པ་ད་ང་རང་ཚོ་བལྟས་རེད་བ། དེ་ནས་འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་འཇར་མ་ནི་དེ་གོ་གི་དམག་མི་དེ་ལ་དེ་ནས་འཛིང་ནས་མི་བརྗེད་པ་མེད་པའི་དམག་མི་ད་གང་ལྟར་ཕམ་མ་མྱོང་བའི་དམག་མི་ཟེར་གི་ཡོད་རེད་བ། འོ་ཕྱི་ལོ་1939་གི་ལོ་ལ་ད་འཛམ་གླིང་དམག་ཆེན་གཉིས་པ་དེ་ལངས་ནས་བཟུང་སྟེ་དེ་ནས་42་ཙམ་ཞིག་གི་བར་ལ་དེ་ནས་ཨོ་སི་ཀྲུ་ལི་ཡ་དང་ཕོ་ལན་དང་དེ་ནས་ནོར་ཝེ་དང་དེ་ནས་ཀྱི་དབྱིན་ཇི་དང་ད་ཧྥ་རན་སི་ཧྥ་གོ་འདི་ཚོ་དང་དེ་ནས་ཨོ་ལོ་སོ་ལ་ད་གི་མོ་སི་ཁོ་དང་འདི་ཚོ་ལེ་ཉིན་ཀུ་ལ་འདི་ཚོ་ལ་མ་ཐུག་གི་བར་ལ་དེ་ནས། འཇར་མན་གྱི་དམག་དེ་སླེབས་ཚར་དུས་དེ་ག་ཅེ་ཁོ་རང་གནམ་ལྕགས་ཀྱི་ཐོག་རྒྱོབ་དེ་ལས་ནི་མ་གཏོགས་ལན་ཁྱོན་ནས་རྒྱག་ཡ་མེད་པ་ཅིག་བྱུང་འདུག་བ། དེའི་དུས་སྐབས་དེ་ལ་འཇར་མན་དང་དེ་གོ་གི་དམག་མི་དེ་ལ་ཕམ་མ་མྱོང་བའི་དམག་མི་ཟེར་གྱི་ཡོད་རེད། འཐབ་ན་མི་བརྗེད་པ་མེད་པའི་དམག་མི་ཟེར་གྱི་ཡོད་རེད། འོ་ད་དེ་འདྲ་བོ་ཅིག་བར་བར་གཅིག་ལ་ད་དེ་འདྲ་འདྲ་བོ་ཅིག་བྱུང་ཡོད་ས་རེད་ཤག་ད་དེ་བྱུང་བའི་གི་ལོ་རྒྱུས་དེ་བེ་རི་རྒྱལ་པོ་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་བྲིས་ཡོད་ན་ད་ཞེ་དྲག་ལྟ་ཡ་ཡོད་མ་རེད། ད་རང་ལ་སྐྲག་མོ་ཅིག་ཡོད་ཟེར་མཁན་མ་གཏོགས་ཁོ་ང་ལ་དེ་ཟེར་མེད་ཟེར་མཁན་དང་ངའི་ཚང་ལ་དེ་ཟེར་མེད་ཟེར་མཁན་གྱི་མི་ཡོད་མ་རེད་བ། ཡིན་ན་ཡང་དེ་ལོ་རྒྱུས་དེ་གི་གང་ག་བེ་རི་རྒྱལ་པོ་ལ་རྦད་དེ་ཁོ་རང་ཤ་ཚ་ངོ་ནག་ཡིན་བསྡད་འཇོག་ད་དེ་ཤོག་གི་ལོ་རྒྱུས་བྲིས་ཡོང་ཐོག་ནང་ལ་ཡོད་དུས་ད་བེ་རི་རྒྱལ་པོ་ཟེར་རྒྱུ་དེ་ཅིག་ཁོ་ཚོ་ལ་ཅིག་སྐྲག་སྣང་ཞེ་པོ་ཅིག་བསྟན་ནས་ཆེས་འཇིགས་སུ་རུང་བ་ཅིག་ཡིན་པ་སྟོབས་རྩལ་ཆེན་པོ་ཅིག་ཡོད་པ་དེ། ད་ང་རང་ཚོ་གཏམ་དཔེ་ཅིག་ཡོད་རེད། བུ་ཕ་གཏོང་མི་དགོས་དགྲ་གི་སྡུག་བུ་མོ་མ་གཏོང་མི་དགོས་གཉེན་གྱི་སྡུག་ཟེར་ཡ་ཅིག་ཡོད་རེད། དེ་བཟུང་རེད་བྱས་ནས་ད་གང་ལྟར་བེ་རི་རྒྱལ་པོ་ལ་ཁྱོན་ནས་མི་དགའ་མཁན་གྱི་ལོ་རྒྱུས་དེ་ཡིན་ནང་ལོགས་ད་ཅིག་བེ་རི་རྒྱལ་པོ་ཟེར་དུས་ད་སྲིན་པོ་ལང་ཀའི་བདག་པོ་དཔའ་ངར། དེ་ནས་སེང་གེ་བསམ་ཡས་གླང་ཆེན་སྨྱོན་པ། ཆུ་སྒྲོག་སྒང་ལྔ་གི་དེ་ནས་ལུས་ཅན་མཐའ་དག་གི་ཁྲིམས་བདག་ལྟ་བུ་རེད་ཟེར་ནས་ད་དེ་འདྲའི་མང་པོ་ཅིག་མཐོང་བསྡད་ཀྱི་ཡོད་པ་དེ། ཏོག་ཙམ་ད་དོན་དངོས་དང་ཉེ་བོ་མེད་འགྲོ། ཏོག་ཙམ་ཅིག་ད་རང་ཕྱོགས་ཀྱིས་བཤད་བསྡད་པ་མ་ཡིན་པ་གཞན་ཕྱོགས་དགྲ་གིས་བཤད་བསྡད་ཀྱི་ཡོད་པ་ཡིན་ཚར་དུས་ད་དེ་ཚོ་དེ་ཏག་ཏག་བསྡད་ཡག་གི་ཡོད་པ་འདྲ་བོ་ཅིག་འོ་དེ་འདྲའི་ཡོད་དུས་ད་མདོར་ན་དབང་སྒྱུར་བྱེད་ཡག་གི་ཆ་རྐྱེན་ཟེར་ན་ཡང་མི་འདུག་དམག་འཁྲུག་རྒྱག་ཡག་གི་ད་ཆ་རྐྱེན་དཔལ་འབྱོར་གྱི་ཡོང་ཁུངས་དེ་དེ་ནི་དེ་འདྲའི་གི་བཙན་དྲག་ཆེན་པོ་ཅིག་བྱས་པ་ལ་བརྟེན་ནས་དེ་ནི་བོད་ཀྱི་དཔེར་ན་ཅི་རེད་ཟེར་ན་ད་ཚོང་ལམ་ཆེ་ཡ་གཉིས་དེ་སྟངས་འཛིན་བྱས་ནས་དེར་དཔྱ་ཁྲལ་གང་ག་ལེན་འགྲོ་གི་ཡོད་པ་ཡིན་ས་དེ་དཔྱ་ཁྲལ་ཡང་མཐོན་པོ་དང་ཆེན་པོ་ལེན་འགྲོ་གི་ཡོད་ས་རེད་ཤག་དེ་ཡིན་དུས་དེ་ནི་དུས་སྐབས་གཅིག་གི་རིང་ལ་ཁོ་སྟོབས་ཤུགས་དང་ད་ཞེ་པོ་ཅིག་ཆགས་ཡག་གི་ད་རྨང་གཞི་ཡོད་ན་མེད་ན་དེ་དཔལ་འབྱོར་གྱི་ཡོང་ཁུངས་དེ་རེད་ཤག་འོ་ད་དེ་འདྲ་ཅིག་རེད།